འཛམ་གླིང་ཤར་ནུབ་ཀྱི་ལྟར་དབྱེ་བ་དང་ཡོངས་གྲགས་སུ་རྟ་མཆོག་ཆེ་བརྒྱད་ཅེས་པ་དེ་དག་ནི། དང་པོ་འཛམ་གླིང་ནས་མགྱོགས་ཚད་ཆེས་ཆེ་བའི་རྟ་མཆོག་དེ་ས་ཆེན་གྱི་འཕུར་གྲུའམ་དབྱིན་ཇིའི་ཁྲག་གཙང་རྟ་མཆོག་གཉིས་པ་འཛམ་གླིང་ནས་གཟུགས་བོངས་ཆེ་ཞིང་མགོ་སྐེ་བརྗིད་ཉམས་ལྡན་པ་འཛམ་གླིང་གི་ཐང་ཆེན་དེ་ཨ་ལ་པུ་རྟ་མཆོག་གསུམ་པ་འཛམ་གླིང་ནས་གོམ་ལག་བདེ་ཞིང་སྟོབས་རྩལ་ཆེ་བའི་ཧོ་ལན་གྱི་རྟ་མཆོག་དེ་གར་སྟེགས་ཀྱི་བདག་པོའམ་ཧོ་ལན་གྱི་ཁྲག་དྲོན་རྟ་མཆོག་བཞི་པ་འཛམ་གླིང་ནས་བཟོད་བསྲན་ཆེ་ཞིང་དཀའ་སྡུག་རྒྱུན་རིང་འཁུར་ཐུབ་པའི་རྟ་མཆོག་དེ་ཧར་ཅིན་གྱི་སྙིང་སྟོབས་ཀྱི་བདག་པོ། ལྔ་པ་འཛམ་གླིང་ནས་བཀྲག་མདངས་ཆེ་ཞིང་གཟི་འོད་འབར་བའི་རྟ་མཆོག་དེ་སི་ཕིན་ནམ་ཤི་པན་ཡ་ཡི་རྟ་མཆོག་ཉི་མ་རང་འབར། དྲུག་པ་འཛམ་གླིང་ནས་སྤོབས་པ་ཆེ་ཞིང་གདུག་རྩུབ་ཆེ་བའི་རྟ་མཆོག་དེ་འཇར་མན་གྱི་ངར་ཤུགས་ཀྱི་བང་མཛོད། བདུན་པ་འཛམ་གླིང་ནས་དཔའ་ངར་ཆེ་ཞིང་སེམས་ཤུགས་རྒོད་པའི་རྟ་མཆོག་སོག་པོའི་ངར་ཤུགས་ཀྱི་བདག་པོ། བརྒྱད་པ་འཛམ་གླིང་ནས་བརྩེ་དུང་གི་ཁྲག་དྲོན་ལྷོག་ལྷོག་ཏུ་འཁྱིལ་བའི་རྒྱ་གར་གྱི་རྟ་མཆོག་དེ་བརྩེ་དུང་གི་བདག་པོ། འདི་བརྒྱད་པོ་ནི་ཡོངས་གྲགས་འཛམ་གླིང་ནས་རྟ་མཆོག་ཆེ་བརྒྱད་ཅེས་པ་དེ་དག་ཡིན་ལ། བོད་ནས་ཀྱང་རྨ་ཁུག་གི་རྟ་མཆོག་དེ་རང་རྒྱལ་ནས་མཚན་སྙན་ཆེ་ཞིང་སྙིང་སྟོབས་ལྡན་པའི་རྨ་ཁུག་གི་རྟ་མཆོག་ཁྲག་དྲོན་གྱི་དཔའ་བོ། དེ་བཞིན་སོག་པོའི་ངར་ཤུགས་ཀྱི་བདག་པོ་དང་ཤིན་ཅང་གི་སྙིང་ལྕགས་དང་བཀྲག་མདངས་ཀྱི་སྲས་པོ་སོགས་ཡོད། ལྷན་རྒྱས་ཚོས་རྟ་ཡི་ལོ་རྒྱུས་སྐོར་བརྙན་ལམ་ནས་བསྡོམས་པས་སྐར་མ་100་ལྷག་ལྡན་པའི་སློབ་ཚན་བརྒྱད་པ་ཁ་སྐད་ཀྱི་ལམ་ནས་བཤད་ཡོད་པ་དེ་ཉན་བསམ་མཁན་ཚོས་འོག་གི་བཤེར་རིས་དེ་འདྲ་བླངས་ནས་སྐད་འཕྲིན་ནས་བཤེར་ན་ཆ་ཚང་ལྟ་ཉན་གཟིགས་ཐུབ། གཞན་ཆིག་ནག་པས་རྩོམ་སྒྲིག་དང་སྒྲིག་སྦྱོར་སྒྲུང་ཐུང་བཅས་ཁྱེད་ཅག་གི་སྙན་ལམ་དུ་ཕུལ་བ་ཡིན། ཆོས་སྐྱོང་སྲུང་མའི་དཔང་གྲོགས་བྱེད། 快手，拥抱每一种生活。